དམ་པའི་ཆོས་ཉམས་ལེན་བྱེད་སྟངས་དམ་པ་གསུམ་རྩིས་ཟིན་པ་བྱེད་དགོས་གསུངས། དེ་ནས་སྦྱོར་བ་སེམས་ཀྱི་ངལ་གསོའི་ནམ་རྒྱུན་དྲན་སྟངས་དང་སྔ་མོ་ཡར་ལངས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་མཐར་ཐུག་རྫོགས་པའི་སངས་རྒྱས་སུ་འབྲས་བུ་བླ་ན་མེད་ཅིག་ལ་དེ་ཡི་དེ་ནས་ཁྱད་ཆོས་ཆེ། དེ་ཡི་འབྲས་བུ་ཆེ། དེ་ཡི་ཡོང་སྒོ་ཆེ་ཡོད་མ། ཚེ་འདི་ལ་ཚོང་རྒྱག་རྒྱུ་གླ་རྒྱག་རྒྱུ་ལས་ཀ་ཅི་བྱས་ན་མཐའ་ལས་དེ་ནས་འཁོར་བ་སྡུག་བསྔལ་ཆོས་ཉིད་རེད་བསྡད་འདུག་ཤི་རྒྱུ་ན་རྒྱུ་ལོག་རྒྱུ་སྒུག་རྒྱུ་དལ་རྒྱུ་ལ། རྫོགས་པའི་སངས་རྒྱས་ཀྱི་ས་ཟེར་འཕགས་པའི་འཆི་དང་ན་བ་རྒ་བའི་མ་ཟད་ན་སྐྱེ་རྒ་ན་འཆི་དང་བྲལ་ནས་སངས་རྒྱས་རྒྱུ་དེ་ཚོང་དེ་འབྲས་བུ་ཐམས་ཅད་ཀྱི་ནང་འབྲས་བུ་དེ་ཡི་ཆེ་སོང་། དེ་མེད་དུས་དེ་ནི་ང་ཚོ་ནམ་རྒྱུན་ཉམས་ལེན་བྱེད་སྟངས་སྔ་མོ་ཡར་ལངས་འདུག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་དེ་དྲན། དེ་ཨ་འདོན་ཡང་འདོན་བྱེད། ཨ་དྲན་ཡང་དྲན་བྱེད། ཁ་གིས་ཡང་འདོན་ན་ད་ང་སྦྱིན་པ་ཆེན་པོ་སེམས་ཀྱིས་དྲན་ཐུབ་ཟེར་ཞིག་ཁ་གིས་བཅུག་མ་འདོན་ན་སེམས་ཀྱིས་དྲན་ཐུབ། འདོན་པ་ཕལ་ཆེར་ཟེར་ཐམས་ཅད་སེམས་ཀྱིས་དྲན་ཐུབ་པའི་ཆེད་དུ་ཁ་གིས་འདོན་དེ་འདྲ་མང་པོ་ཡོད། ཁ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར། དེ་ནི་དེ་ཨ་ན་ཡང་ན་གྱི་གང་ཐུབ་ཀྱི་དེ་རིང་དྲན་སང་ཉིན་དྲན་གནངས་ཉིན་དྲན། དང་པོ་མི་དེ་ཅི་འདྲ་ཞིག་ལ་ངན་པ་བདག་དོན་གང་དོན་བྱང་ཆུབ་དྲན་སེམས་ཅན་དྲན། དེ་ནི་ཅིག་བྱུང་གང་དང་འདུག་དེ་ཅིག་དེ་དྲན་ནི་མ་དྲན་ན་བློ་དྲན་ན་བློ་མི་བདེ་ནི་ཤུ་མོ་ནེམ་དེ་འདྲ་རེད། ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེའི་ཆེད་བདག་གིས་དེ་ནི་ཆོས་སྒྲུབ་པར་བྱ་བསམ། ཆོས་རྒྱ་ཆེན་པོ་སྒྲུབ་མ་ཐུབ་ན་ཡང་ནི་འདི་སྐྱབས་འགྲོ་ཉིན་རེ་ཚར་གསུམ་རེ་དེ་ནི་གསོལ་འདེབས་སྨོན་ལམ་བྱས་ན་ཡང་ཆོས་རྩ་ཆེན་པོ་བསོད་ནམས་ཆེན་པོ་སྐལ་བ་བཟང་པོ་དེ་དེ་འདྲའི་སྒྲུབ་པར་བྱ་ཟེར། དེ་ལྟར་སྦྱོར་བ་སེམས་བསྐྱེད་དམ་པ་ཆོས་དེ་ཅི་དྲང་ཅི་སྒྲུབ་ན་སེམས་བསྐྱེད་དེ་ཁྱོད་ཀྱི་སྒོམ་ཁྱོད་ཀྱི་ཉམས་ལེན་བྱས་ན་ཁྱོད་ཀྱི་ཆོས་ཚང་མ་ཐེག་པ་ཆེན་པོའི་ཆོས། ཁྱོད་བྱང་ཆུབ་སེམས་དཔའ་ཟེར་མི་དེ་རེད། ད་ང་ཚོ་བླ་མ་གྲྭ་པ་ཡིན་ན་མི་སྐྱ་ཕོ་མོ་ཡིན་རྒྱ་རིགས་བོད་རིགས་སུ་སུ་ཡིན་ན་སེམས་དེ་ཞིག་མཚམས་ནས་འཛིན་ཏེ་བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་མི་ལྷག་གི་དེ་ནས་ཤོད་རྒྱུ་ལེན་རྒྱུ་འགྲོ་རྒྱུ་དེ་འདྲ་དེ་ཀུན་ཟེར་སེམས་དེ་དྲན། དེ་ཡང་ཡུན་རིང་པོ་དྲན་ན་གང་བྱུང་ཤེས་ཚད་ལ་ཕན་ན་མ་དྲན་ན་ན་རུག་གི་དེ་འདྲ་དྲན་ན་དེ་དེ་འདྲ་དྲན་ན་དེ་ལ་གཏམ་འདྲ་མི་གསུང་འདྲ་ཐིག་རང་ཡང་ཆུ་དེ་ལ་དད་པ་བྱེད་དག་སྣང་བྱེད་གནོད་བྱེད་མ་སོང་། བྱང་ཆུབ་ཀྱི་སེམས་གང་དེ་རིམ་གྲོ་ཐམས་ཅད་རིམ་གྲོ་གལ་ཆེ་ཤོས་ཡིན། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ། སེམས་དེ་ཉིན་རེ་ཐེངས་རེ་དྲན། སྐར་མ་རེ་དྲན་ཐུབ། སྐར་མ་རེ་དྲན་ཐུབ། ཁྱོད་དེ་རིང་བྱང་ཆུབ་སེམས། སང་ཉིན་དྲན་ཐུབ། སང་ཉིན་བྱང་། གནངས་ཉིན་དྲན། གནངས་ཉིན་ཉིན་གང་བྱང་། གནངས་སྔ་མོ་དེ་དྲན། གཞེས་ཉིན་དྲན་ཐུབ་ན་གཞེས་ཉིན་ཉིན་གང་ཁྱོད་རང་བྱང་ཆུབ་སེམས། འགྲོ་ན་བྱང་ཆུབ། བསྡད་ན་བྱང་ཆུབ། ཤི་ན་བྱང་ཆུབ། བྱང་ཆུབ་ཀྱི་སེམས་དེ་སྐད་ཅིག་རེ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 ་སྒོམ་རེ་ཟེར། བྱང་ཆུབ་ཀྱི་སེམས་བསྐྱེད་སྒོམ་དང་ཁྱོད་མི་སྐྱ་ཕོ་མོ་ཅི་འདྲ་ངན་པ་ཡིན་བཟང་པོ་ཡིན་ཅི་འདྲ་གི་སྡིག་ཅན་ཡིན་ན་ཅི་འདྲ་གི་གང་ཟག་ཅིག་ཡིན་ན་དེ་རིང་ནས་བྱང་ཆུབ་སེམས་དཔའ་བྱང་ཆུབ་པ་རེད། ད་དུང་འགྲོ་བ་ལྷག་སྟེ་ཕྱག་འཚལ་ཡོད། སྤོས་དང་མེ་ཏོག་ལ་སོགས་མཆོད་པ་བྱ། དེ་མི་དགོས། ཁྱོད་རང་འགྲོ་ས་བསྡད་ས་ས་གནས་དེ་ནི་འདུག་ས་ཉེ་ཁང་ཁང་པ་དེ་སོགས་ལ་བྱིན་རླབས་ཡོད། བཅོམ་ལྡན་འདས་དེ་འདྲ་གསུངས་པ་དེ་ལ་དོ་སྣང་བྱ། སྦྱོར་བ་སེམས་བསྐྱེད་དམ་པ་ཉིན་རེ་བྱང་ཆུབ་སེམས་སྐད་ཆ་རེ། དེ་ནི་སྐར་མ་ཐིག་རེ་རེ་ཐ་ན་ཐིག་རེ་རེ་ནང་འགྲོ་དུས་འདུག་དུས་ཅི་ཡིན་རེད་དེ། ཉིན་རེ་སྐར་མ་ཐིག་ཆ་རེ་རེ་དྲན། དེ་ནི་གལ་ཆེན་པོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱས་པ་རྣམས་ཀྱི་བྱས་པ་ཉམས་པ། གོང་ནས་གོང་དུ་འཕེལ། དཔེ་བཟང་གི་རེད། དཔེ་མ་སྲིད།